ད་ཁ་སང་ང་ཚོ་བརྙན་གྱི་ནང་ལོགས་ནས་གི་མཐོང་གི་ཡོད་རེད། ག་རེ་མཐོང་གི་ཡོད་རེད་ཟེར་བ་ཡིན་ན། དབུས་བུད་མེད་ལྷན་ཚོགས་ཀྱི་ཆོས་སྐྱིད་ལ་རྒྱབ་རྩ་བྱས་ནས་གི་སི་ཀུ་རི་ཊི་དེ་ཚོས་མར་ཕུད་པ་ཡིན་ན་ཡང་ཡང་དང་ཡང་དུ་ཡར་ཁྲིད་ནས་ཡོང་ནས་གི་སྐད་ཆ་བཤད་བཅུག་པ་དེ་ད་ང་ཚོ་ཚང་མས་མཐོང་གི་ཡོད་རེད་བ། དངོས་གནས་དྲང་གནས་གི་ཆོས་སྐྱིད་གི་འཁྲུག་པ་བརྒྱབ་ནས་གི་ང་ཚོ་བོད་པ་གི་ཞབས་འདྲེན་ཞིག་ཡོད་རེད། བོད་པ་གི་སྐྱེ་དམན་དེ་ཚོས་གི་བཟང་སྤྱོད་གང་ཡང་མེད་པ། ཁྲིམས་དང་སྒྲིག་གཞི་རྩ་བ་ཉིད་ཀྱི་མི་སྲུང་མཁན་གི་དེ་འདྲ་ཞིག་འཁྲུག་པ་བརྒྱབ་པ་གི་དངོས་གནས་དྲང་གནས་གི་དཔེ་དེ། ཞབས་འདྲེན་ཞེ་པོ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ཞིག་ཞིག་ལ་ཡང་ད་ལྟ་ཡང་དབུས་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་དེ་ཚོས་རྒྱབ་སྐྱོར་བྱས་ནས་གི་ཆོས་སྐྱིད་ཡར་ཁྲིད་ནས་ཡོང་གི་འདུག་བ། ད་ཡོང་དགོས་ཡག་གི་རྒྱུ་མཚན་དང་རྒྱབ་ལྗོངས་ག་རེ་རེད་ཟེར་བ་ཡིན་ན། ཆོས་སྐྱིད་ལ་བསྐུར་ནས་གི་དབུས་བུད་མེད་ལྷན་ཚོགས་དང་། དེ་ནས་ཨེམ་ཆི་ཆོས་སྒྲོན་གི་ནེའུ་གི་བུད་མེད་ལྷན་ཚོགས་དེ་ཚོས་ངོ་མ་ནས་གི་རྒྱབ་རྩ་འདུག་བ། དེ་འདྲ་ཡིན་པ་སོང་ཙང་ཆོས་སྐྱིད་གི་སྤོབས་པ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བ་ཙམ་ཞིག་མ་ཟད། དཔེ་དེ་སྤོབས་པ་ཤུགས་ཆེ་རུ་འགྲོ་ནས་གི་ཁོ་རང་ལ་ད་རྒྱབ་རྟགས་ཡོད་བསམ་བསྡད་ཡོད་རེད་བ། རྒྱབ་རྟགས་སུ་ཡོད་བསམ་བསྡད་ཡོད་རེད་ཟེར་བ་ཡིན་ན། ནེའུ་གི་ཨེམ་ཆི་ཆོས་སྒྲོན་གི་བུད་མེད་ལྷན་ཚོགས་ཡོད་བསམ་བསྡད་ཡོད་རེད། དེ་སྒང་ལ་དབུས་བུད་མེད་ལྷན་ཚོགས་ཡོད་བསམ་བསྡད་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་རྒྱབ་ལོགས་ནས་གི་ལྐོག་གི་ཚ་བོ་ད་ཐག་གི་རྒྱབ་སྐྱོར་ཡོད་པ་གི་ཉེར་ལེན་ལ་བརྟེན་ནས་ཆོས་སྐྱིད་ཡིན་པ་ཡིན་ན་སྤོབས་པ་ཤུགས་ཆེན་པོ་ཞེ་པོ་ཅིག་ཆེ་རུ་འགྲོ་ནས། ད་ང་ཚོ་ལ་ཕལ་ཆེར་ལོ་གཅིག་ཙམ་ཞིག་ལ། དཔེ་དེ་སྡིགས་ར་རྐྱང་རྐྱང་བཏང་ནས་གི། དེ་ནས་མང་པོ་ཞེ་པོ་ཅིག་ལ་མ་ཉེས་ཁ་ཡོག་རྐྱང་རྐྱང་བྱས་ནས་གི། རྫུན་མ་རྐྱང་རྐྱང་བྱས་ནས། སྒྲུང་དང་ལོ་རྒྱུས་དེ་ཚོ་ཚང་མ་ང་ཚོས་མོས་རྫུན་མ་བཟོས་ནས་གི་སྐད་ཆ་ཞིག་ཡོད་ད། ང་ཚོ་ལོ་རྒྱུས་དེ་ཚོས་མོ་རང་གི་རྫུན་མ་བཟོས་ནས་གི་དེ་འདྲ་བྱས་ནས་གི་སྒྲུང་གཏམ་སྤེལ་གི་འདུག་གང་ཡིན་ཟེར་བ་ཡིན་ན། མོ་རང་ཨ་རི་ནས་ཡོད་རེད། ང་ཚོ་ཡོ་རོབ་ནས་ཡོད་རེད། ཁྲིམས་གཏུག་བྱེད་ཐུབ་ཀྱི་མི་འདུག་བསམ་ནས་གི་མོ་རང་གི་ལོ་རྒྱུས་རྫུན་མ་བཟོ་གི་ཡོད་ད། དངོས་གནས་དྲང་གནས་གི་དེ་འདྲ་གི་རྫུན་མ་བཟོ་གི་ཡོད་རེད། གལ་སྲིད་རྒྱལ་ཁབ་གཅིག་ཡིན་པ་ཡིན་ན་ཁྲིམས་གཏུག་བྱེད་ཡ་དེ་ལས་སླ་པོ་ཞེ་པོ་ཅིག་རེད་བ། མ་ཉེས་ཁ་ཡོག་བྱས་པ་ཡིན་ན་ལས་སླ་པོ་ཞེ་པོ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་རྒྱལ་ཁབ་སོ་སོ་དང་སོ་སོ་དང་ལོགས་ཀ་ཆགས་སོང་པ་ཡིན་ན། དེ་ནས་ཁྲིམས་གཏུག་བྱེད་ཡ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་མོ་འདྲ་བོ་ཡིན་པ་ཡིན་ན། ང་ཚོ་ལ་མ་ཉེས་ཁ་ཡོག་བྱེད་དགོས་ཡ་གི་སྤོབས་པ་ཤུགས་ཆེ་ནས་གི་བྱེད་དགོས་ཡ་དེ་འདྲ་ཆགས་ཀྱི་ཡོད་རེད། གཉིས་པ་དེ་མོ་རང་གི་དཔེ་དེ་མགོ་སྐོར་ག་ཚད་བཏང་པ་ཡིན་ནའང་དཔེ་དེ་མོ་རང་ཧམ་པ་ཞེ་པོ་ཚ་བོ་ཆགས་ནས་གི་ཆབ་སྲིད་ནག་པོ་བརྩིས་ནས་གི་བརྩི་དགོས་ཡ་དེ་ཡང་མོ་རང་ལ་རྒྱབ་རྟགས་ཡོད་བསམ་འདུག་རྒྱབ་རྟགས་སློབ་སྟོན་པ་རྒྱབ་ལོགས་ནས་གི་ཨེམ་ཆི་ཆོས་སྒྲོན་དང་དབུས་བུད་མེད་ལྷན་ཚོགས་འདུག་བ། ཡོད་པ་དེ་ངས་ད་ག་སེ་རྫུན་མ་བཤད་རྒྱུ་མ་རེད་ད། ངས་ངོ་མ་ནས་གི་ཚོགས་པ་ཞིག་ནས་གི་ཡོད་བསམ་ནས་གི་ཚོགས་པ་ཞིག་ནས་གི་ང་རང་ཧ་གོ་གི་ཡོད་རེད་ད། ཡིན་པ་ཡིན་ནའང་ད་དེ་རིང་ང་ལ་པུ་རུ་ཕུ་རག་སོང་། པུ་རུ་ཕུ་ག་འདྲ་རག་སོང་ཟེར་བ་ཡིན་ན། ཨེམ་ཆི་ཆོས་སྒྲོན་མོ་རང་སྐད་ཆ་བཤད་པ་དངོས་སུ་གི་ད་དཔང་རྟགས་དེ་རག་སོང་། ད་ཉན་ཨ་རྣམ་པ་ཚོས། སྟོན་སྐབས་སུ། ད་རིང་གི་ང་ཚོའི་སྐབས་ཆུ་སྟོན་སྐབས་སུ། ཆོས་སྐྱིད་ང་ཚོའི་འགྲམ་ལ་སླེབས་དུས་ཙམ་པ་ནས་དང་པོ་མོ་རང་གི་བཀའ་མོལ་བཤད་རྒྱུ་ཚང་མ་100%མོས་མཐུན་ཡོད། 100%བདེན་པ་རེད་ཞུ་ཡ་དཀའ་ངལ་ག་རེ། བྱས་ཙང་། མོ་རང་ཚོའི་འཁྲིས་ལ་ཆོས་སྐྱིད་སླེབས་སོང་ཟེར་གི་འདུག་མོ་རང་སྐད་ཆ་བཤད་རྒྱུ་ཆོས་སྐྱིད་སྐད་ཆ་བཤད་རྒྱུ་ཟེར་གི་ཡོད་ད། ཚང་མ་100%གི་བདེན་པ་རེད་ཟེར་ནས་གི་ཨེམ་ཆི་ཆོས་སྒྲོན་སྐད་ཆ་བཤད་སོང་ཨ། ཨ་ཅག་ཡེ་ཤེས་ཕུན་ཚོགས་ཁྱེད་རང་ཡིན་པ་ཡིན་ནའང་དེ་བསམ་བློ་ཡིན་གཅིག་མིན་གཉིས་བསམ་བློ་ལ་འཛིན་དགོས་ད། ཨེམ་ཆི་ཆོས་སྒྲོན་གི། ཆོས་སྐྱིད་གི། ཨ་ཅག་ཡེ་ཤེས་ཕུན་ཚོགས་གི་མོའི་སྤུན་ཀྱག་མ་ལ་བཙན་གཡེམ་བཏང་བ་ཡིན་ན་འདྲ་གི་འདུག་དྲག་སྤྱོད་བྱས་པ་ཡིན་ན་འདྲ་གི་འདུག་གང་ལྟར་ཀྱང་ལག་པ་འཆང་པ་དེ་བདེན་པ་རེད་ཟེར་གི་ཡོད་རེད་ད། 100%གི་བདེན་པ་རེད་ཟེར་གི་ཡོད་རེད། ཨེམ་ཆི་ཆོས་སྒྲོན། བདེན་པ་རེད་ཟེར་བ་ན་ཆོས་སྐྱིད་ང་ལངས་དགོས་རེད་བ། ཆུ་ཚོད་དེ་གས། ས་ཆ་གཅིག་ལ་ཡ་བོད་ཀྱི་བུད་མེད་ལྷན་ཚོགས་གཉིས་ཡོད་དུས་ཨ་ནི་བུད། དེའི་སྒང་ནས་ངས་སྐད་ཆ་ག་རེ་བཤད་དགོས་བསམ་སོང་ཟེར་བ་ཡིན་ན། ཨེམ་ཆི་ཆོས་སྒྲོན་ལགས། ཁྱེད་རང་གི་ཆོས་སྐྱིད་སྐད་ཆ་བཤད་ཡ་ཚང་མ་བོ་བདེན་པ་100%གི་རེད་ཟེར་ནས་ཐག་བཅད་སོང་། ཁྱེད་རང་ལ་བདེན་དཔང་ག་རེ་ཡོད་ཟེར། ཁྱེད་རང་ལ་བདེན་དཔང་པུ་རུ་ཕུ་ག་འདྲ་ཡོད། ཆོས་སྐྱིད་ཀྱིས་ཁྱེད་རང་ལ་ག་རེ་ག་རེ་སྤྲད་སོང་ཟེར། པུ་རུ་ཕུ་ཁག་པོ་ཅིག་བསྟན་གི་མི་འདུག 100%གི་བདེན་པ་རེད་ཟེར་གི་འདུག་གང་ཞིག་ཨེ་ཅིག་ལ་ཡ་དཀའ་ངལ་འཕྲད་དུས། ཨ་ནི་དེ་ལ་ཡ་རྐང་རྩེད་སྤོ་ལོ་རྩེ་བ་ནང་བཞིན་ཕར་ལ་རྒྱུག་ཚུར་ལ་རྒྱུག་ལབ་ནས་བཞག་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། ད་དཀྱིལ་མ་དེ་གི་སུ་ལ་ཞུ་ག་འགྲོ་རེད། ཨེམ་ཆི་ཆོས་སྒྲོན་ལབ་རེད། ནོར་བུ་ལྷ་མོ་ལབ་རེད། བོད་ཀྱི་བུད་མེད་ལྷན་ཚོགས་ག་དུས་རེད། ཨའི་ཌི་བཟོས་ཡོད་ཅེ་ནས་ག་རེ་བྲིས་བ། ང་ཚོ་ཨའི་ཌི་ཕ་གིར་བཟོས་རེད། དེ་ལ་བཟོས་རེད། དཀའ་ངལ་ཅིག་འགྲོ་བསྡད་པ་ས་གནས་ནང་ལོགས་ལ། བྱས་ཙང་འདི་འདྲའི་གི་དཀའ་ངལ་སྐབས་སུ་ཨ་ནི་ཧ་ལ་ཆོས་སྐྱིད་ཀྱི་དཀའ་ངལ་དེ་སླེབས་པ་རེད། སླེབས་དུས་ཙམ་པ། ད་མོས་རྡོག་རྡོག་ག་རེ་ཞིག་ཡོད་རེད་ཟེར་བ་ཡིན་ན། སྐབས་དེ་དུས་ནེའུ་གི་བུད་མེད་ལྷན་ཚོགས་གཉིས་ཀྱི་ཆ་ནས་ཀྱི་རྙོག་དྲ་སླེབས་བསྡད་ཡོད་རེད་བ། ནོར་བུ་ལྷ་མོ་གི་བུད་མེད་ལྷན་ཚོགས་དང་ཨེམ་ཆི་ཆོས་སྒྲོན་གི་བུད་མེད་ལྷན་ཚོགས་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཕར་ཡོང་པ་ཚུར་ཡོང་པ་ད་ཆོས་སྐྱིད་ཡོང་པ་ཡིན་ན་གཉིས་ཆ་གི་སུས་ཆོས་སྐྱིད་ཀྱི་གནས་སྟངས་ལ་ཁ་ཡ་བྱེད་དགོས་རེད། དེ་རྙོག་དྲ་འདུག་ཟེར་གི་ཡོད་རེད། ད་རྡོག་རྡོག་ཟེར་གི་ཡོད་རེད་བ། ད་ལྟ་རྣམ་པ་ཚོ་མཁྱེན་གི་རེད་བ། སུ་ལ་ཞུ་བ། ད་ཁྱོད་ཚོ་ནི་དེ་ལ་ངས་འཛིན་བསྡད་ཤག་ངའི་དཀའ་ངལ་དེ་ང་སུ་ལ་ཞུ་ག་འགྲོ་རེད། དཀའ་ངལ་དེ་སླེབས་པ་རེད། དཀའ་ངལ་དེ་སླེབས་དུས་ཙམ་པ་ནས་ཕ་གིའི་གི་སྦྱིན་བདག་དེ་ལ། དེའི་གི་སྔས་ལ་ང་ཚོས་གི་སྐད་རྒྱབ་པ་དེ་ང་ཚོས་གི་མཐོང་སོང་། ང་ཚོའི་རྒྱུན་ལས་གི་མཐོང་རེད། ང་ཚོའི་ཚོགས་མི་གི་མཐོང་བ་རེད། ཚང་མས་གི་དེ་ལས་ད་ང་ཚོ་ག་རེ་བྱེད་ཀྱི་ལབ་དུས་ཙམ་པ་ནས་ད་ག་རང་མར་དབུས་ལ། ང་རང་འགྲོ་འོས་ན་སོ་སོ་ཚོགས་གཙོ་ཅིག་དུས་ཚོགས་གཙོ་ཅིག་འགན་ཡོད་དུས་ཙམ་པ་ནས་མར་དབུས་ལ་ཁ་པར་བཏང་བས། ང་ཚོའི་ས་གནས་ལ་ནི་ད་ད་ལྟ་དེའི་རྙོག་དྲ་དེ། བྱས་ཙང་མོ་རང་གི་ཆོས་སྐྱིད་ཀྱི་གནས་ཚུལ་དེ་མཐོང་ནས་གི་ཧ་གོ་ནས་གི་མོ་རང་གི་ ཆོས་ལུགས་བཞེས་ཚར་འདུག་དཔེ་དེ་དབུས་ལ་དབུས་བུད་མེད་ལྷན་ཚོགས་ལ་ཁ་པར་བཏང་ཚར་འདུག་འོ་དེ་ཤག་བུད་མེད་ཅིག་གིས་ཨ་ནི་དེ་ལ་ཡ་ད། གོ་གནས་མཐོ་པོ་གི་ར་ཨ་ནི་མི་སྣ་གཅིག་གིས་དེ་ལ་ཡ་ཨ་ནི་བརྙས་བཅོས་བཏང་རྒྱུ་གི་ཨ་ནི་ག་ནི་འགྲོ་དེ་ཤག་བུད་མེད་ཅིག་ལ་བུད་མེད་ཅིག་གིས་སྐད་རྒྱག་དུས་ཨ་ནི་དེ་སོ་སོ་བུད་མེད་ཀྱི་ལྷན་ཚོགས་ཀྱི་རྒྱུན་ལས་ཤིག་ལ་སོ་སོ་བུད་མེད་ཅིག་དུས་ཙམ་པ་ནས་འདི་ལ་ཡང་ཅིག་ཡང་ཅིག་མ་བྱས་ན་འདི་ལ་ཏག་ཏག་བསྡད་ཀྱི་མི་འདུག་སོ་སོའི་གི་འགན་གྱི་ཐོག་ནས་ཏག་ཏག་བསྡད་ཀྱི་མི་འདུག་ཨ་ད་ང་ཚོ་ནི་ང་རང་ཚོ་དེ་ལ་ཡ་ཁྲིམས་གཏུགས་བསྡད་ཡོད། སོ་སོར་ཡ་ལག་པ་བཀྱག་རྒྱུ་དང་སོ་སོའི་ཚོགས་པའི་ལ་ཡ་ཨ་ནི་ཁྲིམས་འགལ་གྱི་ལས་ཀ་བྱེད་མཁན་ལ་ང་ཚོ་དེ་ཁྲིམས་གཏུགས་ནས་དང་པོ་དེ་ང་ཚོ་ཁྲིམས་འགལ་གྱི་ལས་ཀ་དེ་ང་ཚོ་གཙང་མ་བཟོས་ཐབས་ཤེས་བྱེད་དུས་ད་ཕ་གིའི་གི་ཁྲིམས་འགལ་གྱི་དཀའ་ངལ་དེ་ང་ཚོ་ཁྱིམ་ད་ང་ཚོ་ཐབས་ཤེས་ག་འདྲ་བྱེད་ཤེས་དགོས་རེད། བྱས་ཙང་ཆོས་སྐྱིད་ལ་རོགས་པ་བྱེད་ཡག་འདོད་པ་ཡོད། ཡིན་པ་ཡིན་ན་ཁོ་རང་ཚོའི་ཁྲིམས་ལ་ཐུག་འདུག་དེ་འདྲ་ཡིན་པ་སོང་ཙང་རོགས་པ་བྱེད་ཡག་དཀའ་ལས་ཁག་པོ་འདུག་ཟེར་ནས་ཁོ་ཡ་ལམ་སྟོན་ཞུས་འདུག་བ། མ་ཞུས་པ་ཡིན། དེ་གི་ག་རེ་སོང་ཟེར་ན་སེམས་ཁྲལ་བྱེད་དགོས་མ་རེད། ཁྱེད་རང་ཚོ་དང་པོ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་དཀའ་ངལ་དེ་སེལ་ཐབས་བྱེད་དགོས་ན་འདི་གི་དཀའ་ངལ་དེ་སེལ་ཐབས་བྱེད་རོགས་གྱིས། ཆོས་སྐྱིད་ཀྱི་དཀའ་ངལ་དེ་ང་ཚོས་ཀྱི་དེ་གི་ཐོག་ནས་དེ་ལ་ཡ་ཕྱག་རོགས་ཞུ་གི་ཡིན་གསུངས། དེ་ནི་འགར་ད། ཆོས་སྐྱིད་ཀྱི་དཀའ་ངལ་དེ་ལ་དབུས་བུད་མེད་ལྷན་ཚོགས་ཀྱིས་རོགས་པ་བྱ་གི་ཡིན། དཀའ་ངལ་དེ་སེལ་ཐབས་ལ་ཁོ་ཚོས་རོགས་པ་བྱ་གི་ཡིན་ཟེར་ནས་དབུས་བུད་མེད་ལྷན་ཚོགས་ཀྱིས་ངོས་ལེན་བྱས་འདུག་བ། དེའི་དོན་དག་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ན། དབུས་བུད་མེད་ལྷན་ཚོགས་ཀྱིས་ཆོས་སྐྱིད་ལ་རྒྱབ་སྐྱོར་བྱས་ཚར། ལྐོག་ནས་ཀྱི་རྒྱབ་སྐྱོར་བྱེད་རོགས་མ་བྱེད། དངོས་སུ་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་ནས་ཀྱི་ཡི་གེ་བཀྲམ་པ་དང་སྐད་ཆ་བཤད་པ་ད་ཡོད་མ་རེད་བ། ཡིན་པ་ཡིན་ནའང་སྐབས་ནས་ཀྱི་ཁས་ལེན་བྱས་ནས་ཀྱི་ལྐོག་ནས་ཀྱི་རྒྱབ་སྐྱོར་བྱས་ཚར་འདུག་བ། དེ་འདྲ་ཡིན་པ་སོང་ཙང་ཆོས་སྐྱིད་སྤོབས་པ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ག་དུས་ཡིན་པ་ཡིན་ནའང་ང་ཚོ་ངོ་དེབ་སྒང་ལ་ང་ཚོ་མི་རེ་རེ་བཏང་ནས་ཀྱི་དགོས་པ་དེ་ག་དུས་ཡིན་ནའང་འཇིགས་སྐུལ་རྐྱང་རྐྱང་བཏང་བསྡད་ཀྱི་ཡོད་རེད། ད་ཁྱེད་རང་ཚོ་ལ་འོ་བཞག་གི་མེད་ཟེར་གྱི་ཡོད་རེད། ཡིན་པ་ཡིན་ན་ང་ཚོ་མོ་ལ་རྩ་བ་ཡིན་ན་སྐྲག་གི་ཡོད་མ་རེད་ད། ང་ཚོ་ཉོ་རྒྱུ་ད་མོ་རང་སྤྱིར་བཏང་མཚམས་མཚམས་སེམས་པ་ཞིག་ར་སེམས་ཁ་ཞིག་ར་ཅག་མཚམས་མཚམས་བདེ་བོ་མེད་པ་དེ་འདྲ་འགྲོ་གི་འདུག་ཡང་མེད་པ་ཡིན་ན་འགྲོ་ཨ་ཁུ་མཐོང་པ་ཡིན་ན་འདྲ་གི་འདུག་གང་ལྟར་ཀྱང་ད་གང་ལྟར་ཀྱང་སྐྱེ་དམན་ཅིག་ལ་དེ་འདྲ་ཞིག་ད་ག་སེ་སྐད་ཆ་བཤད་ནས་ཡ་ལན་བརྒྱབ་ནས་ཆོག་མི་འདུག་བསམ་ནས་མདོར་བསྡུས་ཞུས་པ་ཡིན་ན་ཉལ་རྒྱུའི་སྒང་ལ་བཞག་ཡོད་ད། ད་ག་ནང་བཞིན་གྱི། དབུས་ལ་མ། དབུས་དང་ཨ་ནི་སྤྱི་འཐུས་དང་དེ་གའི་ཚང་མ་ལ་ཡ་ཨ་ཊེཆ་སི་སི་བྱེད་རྒྱུ་གི་ཨི་མེལ་ཅིག་དབུས་ལ་འབྱོར་ཤག་ང་ཚོ་ལ་ཡིག་ད་ངས་ཡང་བསྐྱར་ཁ་གསབ་བྱ་ག་རེ་ཡོད་ཟེར་བ་ཡིན་ན། ཆོས་སྐྱིད་ཀྱིས་ང་ཚོས་མོ་རང་ལ་ལན་མ་བརྒྱབ་པ་དེ་མོ་རང་ནང་བ་ཁྲིད་ནས་ཀྱི་ང་ཚོས་མོ་རང་ལ་སྐྲག་པ་རེད་ཞེད་པ་རེད། མོ་རང་སྐད་ཆ་བཤད་ཚོད་མོ། ད་མི་གཞན་པ་ངོས་ལེན་བྱ་གི་འདུག་ད་དྲང་གཏམ་སྒྲིག་རྒྱུ་དང་རྫུན་མ་བཤད་རྒྱུ་དེ་ཚོད་མོ། ད་དེ་ཨམ་ཆི་ཆོས་སྒྲོན་ཟེར་ཡ་དེ་དང་དབུས་བུད་མེད་ལྷན་ཚོགས་དེ་ཚོས་རེད་རེད་བདེན་པ་རེད་བདེན་པ་རེད། ང་ཚོས་རྒྱབ་སྐྱོར་བྱེད་ཀྱི་ཡིན་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་གི་འདུག་བ། ད་མོ་ཕེབས་ཏེ་མོ་རང་ངོ་དྲང་གཏམ་སྒྲིག་རྒྱུ་དེ་ཡག་པོ་ཞེ་པོ་ཅིག་རེད་བསམ་ནས་ད་མོ་ང་རྒྱལ་འཕར་ནས་ཀྱི་ད་ནི་མོ་ད་དྲ་ཐོག་ལ་ཡོང་སེ་ཡོང་སེ་ཡོང་ནས་ཀྱི་ཉན་བཟོ་གི་ཡོད་རེད་བ། དེ་ནི་ང་ཚོ་ལ་དཔེ་དེ་ག་དུས་ཡིན་པ་ཡིན་ནའང་སྐྱོན་བརྗོད་བྱས་ནས་ཀྱི་སྡུག་ར་གཏོང་གི་ཡོད་རེད། གཏོང་དགོས་ཡག་གི་རྒྱབ་ལྗོངས་སུ་རེད། ཕུགས་ནས་སུ་འདུག་ཨམ་ཆི་ཆོས་སྒྲོན་དང་དབུས་བུད་མེད་ལྷན་ཚོགས་འདུག་བ། དབུས་བུད་མེད་ལྷན་ཚོགས་ཀྱི་སློབ་སྟོན་པ་སུ་རེད། བཀོད་འདོམས་པ་སུ་རེད། རིན་ཆེན་མཁའ་འགྲོ་རེད་བ། རིན་ཆེན་མཁའ་འགྲོ་ཟེར་ན་སུ་རེད། ད་ནང་གི་གཞི་རིམ་མི་མང་གི་ལས་འགུལ་སྤེལ་བའི་སྐབས་སུ་མོ་དེའི་ཟློས་གར་ཁང་ལ་ཡོང་ནས་ཀྱི་མཛད་སྒོའི་སྐབས་སུ་གཏམ་བཤད་གནང་སོང་། རིན་ཆེན་མཁའ་འགྲོ། རིན་ཆེན་མཁའ་འགྲོ་ཁ་རྩང་དེ་བུད་མེད་ཀྱི་དམ་བཅའ་རྩིས་སྤྲོད་རྩིས་ལེན་བྱེད་པའི་སྐབས་སུ་ནིའུ་ཡོག་སྐབས་18ཀྱི་སྐབས་དེ་བ་ལ། རིན་ཆེན་མཁའ་འགྲོ་གི་རྐང་རྩེད་ནས་ཀྱི་གསུང་འཕྲིན་ཅིག་མར་བཏང་བཞག་སྐད་ཆ་བཤད་སྐར་མ་5་6ཅིག་འདུག་རིན་ཆེན་མཁའ་འགྲོ་གི་དབུས་བུད་མེད་ལྷན་ཚོགས་དེ་སྒེར་བདག་བྱས་ཡོད་པ་དེ་100%གི་རེད་འདུག་ང་ཚོ་སློབ་སྟོན་པ་ཧ་ཅང་རིན་ཆེན་མཁའ་འགྲོ་མཆོག་ནས་འདུག་ཟེར། ཁྱེད་རང་ཚོ་ལ་ཡ་བརྡ་ལན་ཞིག་གནང་སོང་། ང་ཚོ་རབ་དང་རིམ་པ་གཅིག་དཀའ་ངལ་ཆེ་ལ་ཨ་མ་ཅིག་ཡོད་བསམ་ཡ་ཅིག་སྤོབས་པ་སྐྱེ་དགོས་ཡ་ཅིག་ཡོད་པ། ག་དུས་ཡིན་ནས་མི་དང་དབྱེ་བ་མེད་པ། གང་ཅིའི་དབྱེ་བ་མེད་པ་དང་ཡིན་དང་ཡིན་བོད་སྤྱི་པའི་རྩ་དོན་ཆ་ཅིག་ཡིན་ན་ག་དུས་ཡིན་ནས་ཡིན་གསུངས་རེད་པ། ད་དེའི་རྒྱབ་རྩ་ནས་ཀྱི་ཆོས་སྐྱིད་ཀྱི་རྒྱབ་རྩ་ནས་ཀྱི་མདོར་བསྡུས་ཞུས་པ་ཡིན་ན་རིན་ཆེན་མཁའ་འགྲོ་ཡོད་ཀྱི་ཡོད་རེད། རིན་ཆེན་མཁའ་འགྲོ། ད་ཧ་གོ་སོང་། རིན་ཆེན་མཁའ་འགྲོ་གི་འགྲིག་གི་ཡོད་མ་རེད། ང་ཚོ་དེ་ལ་ལག་པ་འཆང་ན་འགྲིག་གི་ཡོད་མ་རེད་ཟེར་བ་ཡིན་ན་དབུས་བུད་མེད་ལྷན་ཚོགས་རྩ་བ་ཉིད་ནས་ཀྱི་ལག་པ་འཆང་གི་མ་རེད། དབུས་བུད་མེད་ལྷན་ཚོགས་ཀྱི་ལག་པ་མ་འཆང་པ་ཡིན་ན་ཁོ་རང་ཚོའི་ས་བོ་ད་ཏག་ཏག་རེད་འདུག་ཨམ་ཆི་ཆོས་སྒྲོན་ལགས་ཁྱེད་རང་ལག་པ་མ་འཆང་ཟེར་གི་རེད། དེ་ནས་ཆོས་སྐྱིད་ང་ལྷང་མཁན་ཡོད་མ་རེད། དེ་ཚོ་ཚང་མ་གི་རྒྱབ་ལུགས་རྒྱབ་རྩ་གཙོ་བོ་དེ་རྒྱབ་རྟགས་གཙོ་བོ་དེ། ད་རིན་ཆེན་མཁའ་འགྲོ་རེད་འདུག་རིན་ཆེན་མཁའ་འགྲོ་གི་དམག་མི་སུ་རེད། ད་ཨམ་ཆི་ཆོས་སྒྲོན་འདྲ་བོ་དང་། དེ་ནས་དབུས་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་དེ་ཚོ་རིན་ཆེན་མཁའ་འགྲོ་གི་དམག་མི་རེད། དེ་ཚོ་ཡོང་ནས་ཀྱི་ཆོས་སྐྱིད་ང་ལྷང་གི་ཡོད་རེད། ཨོ་དཔེ་ཡག་པོ་ཡོད་དཔེ་ཡག་པོ་རེད། ད་དེ་འདྲ་བོ་རིགས་ངོ་ཐག་མ་ཆོད་པ་མང་པོ་ཡོད་རེད་བ། དེ་ཚོ་ང་ཚོ་བདེན་དཔང་ཡོད་པའི་སྒོ་ནས་སྐད་ཆ་ཞིག་ཡོད་རེད་ད། ཚན་རིག་དང་མཐུན་པའི་སྒོ་ནས་ཀྱི་དཔང་རྟགས་ཡོད་པའི་སྒོ་ནས་སྐད་ཆ་ཞིག་ཡོད་རེད་ད། དབུས་ལ་མ། དབུས་དང་ཨ་ནི་སྤྱི་འཐུས་དང་དེ་གའི་ཚང་མ་ལ་ཡ་ཨ་ཊེཆ་སི་སི་བྱེད་རྒྱུ་གི་ཨི་མེལ་ཅིག་དབུས་ལ་འབྱོར་ཤག་ང་ཚོ་ལ་ཡི་གེ་འབྱོར་སོང་གསུངས། ཆོས་སྐྱིད་མཉམ་དུ་སྐད་ཆ་བཤད་ཡིན་གསུངས། ང་ཚོ་བོད་ཀྱི་བུད་མེད་ལྷན་ཚོགས་ཨེན་ཇི་ཆོས་སྒྲོན་དང་ད་ལྟ་དབུས་བསྟན་འཛིན་སྒྲོལ་མ་ལགས་ཀྱིས་ཆོས་སྐྱིད་སེམས་པ་ལ་ཡ་མ་བྱས་མ་རེད། ང་ཚོས་ཡ་བྱས་ཡོད་ཞུ་ཡ་ལ་དེ་དང་པོ་སྡིངས་ཆའི་སྒང་ལ་ཡ་ང་ཚོས་ཡ་བྱེད་ཀྱི་མེད། བོད་ཀྱི་བུད་མེད་ལྷན་ཚོགས་ཝུ་མེན་ཨེམ་པ་ཝར་མེན་ཊི་གི་ཨ་ནི་བུད་མེད་དེ་འདྲས་ཅིག་ལ་ཡ་མ་བྱས་ནས་ག་འདྲས། བྱས་ཙང་། བོད་ཀྱི་དབུས་ བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་སྒྲོལ་མ་དང་ཨེམ་ཆི་ཆོས་སྒྲོན། དེ་ཚོས་ཆོས་སྐྱིད་ལགས་ཡ་བྱས་ཡོད་ཟེར་གི་འདུག་བ། བྱས་ཙང་ཆོས་སྐྱིད་ལགས་ཡ་བྱས་ཡོད་ཟེར་གི་འདུག་བ། ཡ་ག་རེ་བྱ་གི་ཡོད་རེད། ཁ་སང་ཆོས་སྐྱིད་ལགས་ཡོང་ཡོང་ཟེར་གི་གོ་སྐབས་ཐེངས་མ་གསུམ་སྤྲད་སོང་། སི་ཁུ་རི་ཊི་དང་འཁྲུག་པ་བརྒྱབ་ནས་གི་དཔེ་དེ་ཆོས་སྐྱིད་གི་འདོད་པ་ཚིམ་ནས་གི་མར་འགྲོ་གི་ཡོད་རེད། ད་འགྲོ་གི་ཡོད་གི་ཡོད་པ་ཡིན་ནའང་། དབུས་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་ཆོས་སྐྱིད་ལགས་ཡང་བསྐྱར་སྐད་བཏང་ནས་གི་སྐད་ཆ་བཤད་ཀྱི་ཡོད་ད། སྐད་ཆ་ག་རེ་བཤད་ཀྱི་ཡོད་རེད། ཆོས་སྐྱིད་རྐང་བཙུགས་ནས་གི་ནོར་བུ་ལྷ་མོ་དང་། དེ་ནས་ད་ལྟ་གི་རྒྱུན་ལས་གསར་པ་དེ་ཚོ་ལ་སྐྱོན་བརྗོད་བྱེད་ཀྱི་ཡོད་རེད་བ། དེ་སྐྱོན་བརྗོད་བྱེད་དགོས་པའི་རྒྱུ་མཚན་ག་རེ་རེད། དེ་རྒྱབ་ལོགས་ནས་སུ་ཡོད་རེད། ཨེམ་ཆི་ཆོས་སྒྲོན་དང་དབུས་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་དེ་ཚོ་ཡོད་རེད་ད། ཁོ་རང་ཚོས་རྐང་བཙུགས་ནས་གི་ཆོས་སྐྱིད་ཀྱི་སྐད་ཆ་བཤད་ཀྱི་འདུག་བ། གནད་འགག་དེ་ཐུག་བསྡད་ཡོད་རེད། ཚོགས་ཐོག་ནས་གི་རྩིས་ཁྲ་སྒང་ལ་སྐད་ཆ་བཤད་པ་ཡིན་ན་བཤད་ཐུབ་ཀྱི་མི་འདུག་ཡག་པོ་ཅིག་རྩིས་ཁྲ་བསམ་བཏང་དང་། ཨེམ་ཆི་ཆོས་སྒྲོན་དེ་ཚོས་ཌོ་ལར་འབུམ་གཅིག་དང་ཁྲི་བདུན་ལྷག་ཅིག་ཡོད་པ་ནང་ལོགས་ནས་གི་ཚང་མ་འགྲོ་སོང་བཏང་ཚར་ནས་གི་ཌོ་ལར་སྟོང་ཕྲག་གསུམ་དང་ལྔ་བརྒྱ་མ་གཞི་ལྷག་མི་འདུག་ཟེར་གི་འདུག་ད། ལོ་གཉིས་ཀྱི་ནང་ལོགས་ནས་གི་ཌོ་ལར་འབུམ་གཅིག་དང་ཁྲི་དྲུག་དང་ལྷག་ཅིག་འགྲོ་སོང་བཏང་ཚར་རེད། འགྲོ་སོང་གཏོང་གི་གཏོང་གི་ལ་ད་ལྟ་བིལ་མང་པོ་ཞིག་ལ་མི་འདུག་ཟེར་གི་འདུག་མེད་པ་དེ་ངས་སྐད་ཆ་བཤད་རྒྱུ་མ་རེད་ད། ཁོ་རང་ཚོས་སྐད་ཆ་བཤད་རྒྱུ་རེད། ཧ་གོ་གི་མེད། བིལ་མི་འདུག་ཟེར་གི་འདུག་བིལ་མེད་པ་ཡིན་ན་ཁོ་རབ་ཤན་རེད། ཡིན་གཅིག་མིན་གཉིས་གི་སྐྱིན་པ་སྤྲད་དགོས་རེད་ད། མཇུག་ལ་ང་ཚོས་ཧ་གོ་མ་སོང་། དངོས་གནས་པ་ལ་ངས་ཀྱི་བཀའ་འདྲི་ཞུས་ཡིན། ད་ང་ཚོ་བིལ་ཡོད་མ་རེད་ལབ་ཡིན་པ། བིལ་ཡོད་མ་རེད་ལབ་ནས་ཁོ་རང་ཚོས་བཀའ་འདྲི་ཞུས་སོང་། ང་ཚོས་ཧ་མ་གོ་ཙང་བིལ་ཡོད་མ་རེད་ལབ་ནས་ཞུས་ཡིན། མེད་ན་ཧ་མ་གོ་ན་མི་གོ་མ་རེད་ད། དེ་ནས་དེའི་མཇུག་རྩིས་ཚང་མ་ད་རྩིས་དེ་མེད་དུས་ཐོག་ལ་སྤྲད་ཚར་བ་དགོས་རེད་བ། ཁྲིམས་ཀྱི། སྐྱིན་པ་མ་སྤྲད་པ་ཡིན་ན་དངོས་གནས་དྲང་གནས་ཀྱི་ཁོ་རབ་ཤན་ཆགས་ཚར་རེད། དེ་འདྲ་ཡིན་པ་སོང་ཙང་ལྐོག་ཟ་རུལ་སུངས་མེད་པ་གཏོང་ཡ་ཆེད་དུ་བིལ་མེད་རྒྱུ་གི་པེ་ཤ་དེ་ཚོ་ཡིན་གཅིག་མིན་གཉིས་སྤྲད་དགོས་ད། དེ་མ་སྤྲད་པ་ཡིན་ན་གི་ད་ལྟ་ཨེམ་ཆི་ཆོས་སྒྲོན་དཔེ་དེ་སྤོབས་པ་མཐོན་པོ་སྒོ་ནས་གི་དྲ་ཐོག་ལ་ཐོན་ནས་གི་སྐད་ཆ་བཤད་ནས་གི་ཆོས་སྐྱིད་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ཟེར་གི་འདུག་ཁྱེད་རང་ཚོས་ཆོས་སྐྱིད་བེད་སྤྱོད་བཏང་ནས་རྐང་བཙུགས་ནས་གི་ཁྱེད་རང་ཚོའི་ཆབ་སྲིད་ཀྱི་ཁ་གཏད་ཚོགས་པ་དེ་ཚོ་མེད་པ་གཏོང་ཡ་དང་མགོ་བཅག་ཡ་རྩ་མེད་བཟོ་ཡ་དེ་བེད་སྤྱོད་གཏོང་གི་ཡོད་རེད་བ། འོས་མི་གི་ཐོབ་ཐང་ལ་ཞེ་པོ་ཅིག་བརྩི་གི་ཡིན་ཟེར་ནས་སྐད་ཆ་བཤད་གི་འདུག་དེ་འདྲ་ཡིན་པ་ཡིན་ན་ཆོས་སྐྱིད་གི་ད་ལྟ་དེ་ཨ་ཅག་རེ་ཞིག་ཕུན་ཚོགས་གི་མོ་རང་གི་སྤུན་ཀྱག་མ་ལ་བཙན་གཡེམ་བཏང་བ་གི་དཔང་རྟགས་ཁུར་ཤོག་དང་། དཔང་རྟགས་མི་འདུག་ཨ། དཔང་རྟགས་ཡིན་གཅིག་མིན་བསྟན་དགོས་རེད་ད། དཔང་རྟགས་མེད་པ་ཡིན་ན་ད་ལྟ་དེ་ཨ་རིའི་ནང་ལོགས་ནས་གི་ཇོ་ནི་ཌེབ་ལ་ད་ལྟ་ཁོ་རང་གི་སྐྱེ་དམན་ཟུར་པ་བཟའ་ཟླ་ཟུར་པ་ཨམ་བར་ཧར་ཌི་གི་མ་ཉེས་ཁ་གཡོག་བྱས་ནས་གི་གཞུག་ལ་ཌེ་ཕ་མེ་ཤན་གི་མ་ཉེས་ཁ་གཡོག་གི་ཁྲིམས་དུ་ཤོར་ནས་གི་ཌོ་ལར་ས་ཡ་10་གི་ཆད་པ་བཅད་སོང་། ཡིན་པ་ཡིན་ནའང་ད་ཇོ་ནི་ཌེབ་གི་གུ་ཡངས་བཏང་ནས་གི་ཨམ་བར་ཧར་ཌི་ལ་ཌོ་ལར་ས་ཡ་1་སྤྲད་ན་འགྲིག་གི་ཡོད་ཟེར་ནས་གི་ད་ཁོ་རང་གཉིས་ཀ་མོས་མཐུན་བྱུང་ནས་གི་ད་ལོ་ཟླ་བ་6་པ་ནང་ལོགས་ནས་གི་ཨམ་བར་ཧར་ཌི་གི་ཇོ་ནི་ཌེབ་ལ་ཌོ་ལར་ས་ཡ་1་སྤྲད་ཡོད་ད། དངོས་གནས་དྲང་གནས་གི་ཨ་ཅག་རེ་ཞིག་ཕུན་ཚོགས་ང་འདྲ་བོ་ཡིན་པ་ཡིན་ན། དཀོན་མཆོག་ད་ལྡི་ལི་གི་ཁྲིམས་ཁང་ནང་ལ་ད་ལྟ་གི་ད་མ་ཉེས་ཁ་གཡོག་བྱེད་མཁན་གི་མི་སུ་དང་སུ་ཡིན་པ་ཡིན་ནའང་ཆོས་སྐྱིད་ཁྲིམས་གཏུག་ཡིན་ན་ཡག་པོ་འདུག་ཡིན་པ་ཡིན་ནའང་མོ་ཨ་རི་ནས་ཡོད་རེད་བ། ལས་སླ་བོ་ཆོས་སྐྱིད་ཁྲིམས་གཏུག་བྱེད་ཐུབ་ཀྱི་ཡོད་མ་རེད། ཕྱོགས་གཅིག་ནས་གི་100%་གི་གཏུག་གི་ཡིན་སྲིད་པ་རེད། ཆོས་སྐྱིད་རྒྱ་གར་ནས་ཡོད་པ་ཡིན་ན་ལས་སླ་བོ་སྒོ་ནས་གི་ཌེ་ཕ་མེ་ཤན་གི་ཁྲིམས་གཏུག་བྱས་ནས་གི་ལག་པ་ནས་གི་ཉེས་ཆད་བཅད་ཐུབ་ཀྱི་ཡོད་ད། སོ་སོ་གི་སེམས་ཁམས་ལ་དཀའ་ངལ་འཕྲད་པ་དང་། དེ་ནས་སོ་སོ་གི་མཚན་སྙན་གྲགས་ལ་དོ་ཕོག་བཏང་བ། དེའི་གུན་གསབ་གི་པེ་ཤ་ལེན་ཐུབ་ཀྱི་ཡོད་ད། དེ་འདྲ་བློ་ཁོག་ཡོད་པ་ཡིན་ན། རྒྱ་གར་ལུང་པ་འགྲོ་ནས་གི་ཁྲིམས་གཏུག་ཞིག་ད་དངོས་གནས་ད་བ། ཨ་ཅག་རེ་ཞིག་ཕུན་ཚོགས་ཡིན་པ་ཡིན་ནའང་ད་ག་ནང་བཞིན་དུ་ཁྲིམས་ལ་གཏུག་དགོས་ཡ་དེ་གལ་ཆེན་པོ་རེད། ཡིན་ནའང་ད་དེ་ཆོས་སྐྱིད་དེ་ཚོས་ཨ་རི་ནས་གི་སྐད་ཆ་བཤད་ཀྱི་ཡོད་རེད། པ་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 པ། རྒྱ་གར་ནང་ལོགས་ནས་གི་ཁྲིམས་ལ་གཏུག་ཡ་དཀའ་ལས་ཁག་པོ་ཡིན་པ་གི་ཧ་གོ་ནས་གི་དེ་འདྲ་སྐད་ཆ་བཤད་ཀྱི་ཡོད་རེད་བ། དེ་འདྲ་བློ་ཁོག་ཡོད་པ་ཡིན་ན་ཆོས་སྐྱིད་ཁོ་རང་འགྲོ་ནས་གི་རྒྱ་གར་གི་ཁྲིམས་ལ་གཏུག་ད། དངོས་གནས་དར་ནག་ཚོགས་པ་ཨུ་ཐུག་ནས་གི་ད་ཁོ་རང་ཚོ་ཁ་གཏད་ཚོགས་པ་དེ་ཚོ་ལ་ག་ཚོད་བེད་སྤྱོད་བཏང་ནས་གི་ནག་པོ་བཟོ་དགོས་ན་བཟོ་གི་འདུག་སྐྱེ་དམན་བེད་སྤྱོད་གཏོང་དགོས་ས་སྐྱེ་དམན་བེད་སྤྱོད་གཏོང་གི་འདུག་བདེ་སྲུང་ལས་ཁུངས་བེད་སྤྱོད་གཏོང་དགོས་ས་བདེ་སྲུང་ལས་ཁུངས་བེད་སྤྱོད་བཏང་ནས་གི་སྨོན་ལམ་མཐར་ཕྱིན་ནག་པོ་བཟོ་གི་འདུག་ད་ག་ནང་བཞིན་དུ་ད་སྐུ་མདུན་བེད་སྤྱོད་གཏོང་དགོས་ས་སྐུ་མདུན་བེད་སྤྱོད་གཏོང་ཡ་ཡིན་པ་རེད་བ། དེ་ནས་ལ་མ་སྐྱིད་པ་ཡིན་ན་མི་དེ་ཚོས་སྒྲུང་རྫུན་མ་བཟོས་ནས་གི་ནག་པོ་བཟོ་གི་འདུག་དངོས་གནས་དྲང་གནས་གི་དར་ནག་ཚོགས་པ་འདི་བོད་པའི་སྤྱི་ཚོགས་གད་སྙིགས་བཟོ་མཁན་ཡིན་པ་དེ་100%་རེད། ཨམ་བར་ཧར་ཌི་གི་ཨ་རིའི་ནང་ལོགས་གི་བུད་མེད་ཀྱི་ཐོབ་ཐང་རྩོད་མཁན་མི་ཊུ་མུ་ཝི་མེན་ཊི་ཟེར་གྱི་བ་དེའི་ནུས་པ་ཁོ་རང་བཅག་ཚར་རེད། མོ་རང་གི་ཇོ་ནི་ཌེབ་ལ་མ་ཉེས་ཁ་གཡོག་བྱས་ནས་གི་ད་ ད་ག་ནང་བཞིན་དུ་ཆོས་བརྒྱུད་ཀྱི་འདྲ་མི་འདྲ་འཁྲབ་པ་ཡིན་ན་བོད་པ་གི་སྤྱི་ཚོགས་ནང་ལོགས་ནས་གི་དངོས་གནས་བོད་མི་གི་དཀའ་ངལ་ཕོག་མཁན་དེ་ཚོ་ལ་དངོས་གྲུབ་ནས་གི་གྱོང་གུད་སྤྲད་པ་དེ་100%གི་རེད་བཞག